ཡ། ད་ད་ནི་འདི་ནི་མ་ལ་ད་འདི་གཉིས་ཀྱི་ལེ་ཚན་འདི་དྲི་བ་བཞི་པ་ནི་ཤི་ཏ་ར་སེ་ཕྱིར་རོ། ཤི་ཏ་ར་སེ་གི་དྲི་བ་དང་པོ་ནི་དྲི་བ་20་བར་དུ་འགྲོ་ས་རེད། རེད་བ། འདི་བྱེད་དུས་ག་ལ། དྲི་བ་21་ནས་འགོ་བཙུགས་ཡོང་གི་རེད་བ། 21་ནས་ད་མང་དུ་འགྲོ་གི་རེད་བ། ཡ། Fragen 4, 21, 4 Straßen, Straßen. Das Signal warnt vor eine gefährliche ཅིག་འདུག་བ། ད་འདི་ནང་ལོགས་ལ་སིག་ནལ་འདི་ག་རེ་བཞག་ཟེར་ན་ཁོ་འདི་རེད་འདུག་བ། དེ། འདི་སིག་ནལ་རེད། དེ་ལ་འདྲེ་ཅིག་བཞག་འདུག་བ། འདི་ནི་མ་ལ་ཨ་ནི་ཐུ་འགྲོ་ཅིག་བཞག་འདུག་བ། ཐུ་འགྲོ་ཅིག་མོ་ཊ་འགྲོ་ངེས་འགྲོ་ཅིག་འདུག་འདི་གི་འདི་ནི་མ་ལ་གཡང་ཡོད་རེད་ཟེར་གི་བ་རེད་བ། རེད་མ་རེད། ད་འདི་གི་རྒྱབ་ལོགས་ག་ཅི་དེ་ད་ལྟ་གསལ་པོ་ཅིག་མཐོང་གི་མི་འདུག་མི་འདྲ་ཁ་ཟས་ཡིན་ན་ད་འདི་ནི་པར་འདི་འགོ་བཙུགས་གི་བ་རེད་ཟེར་བ། ད་འདི་ནང་ལོགས་ལ་ཨེ་ནང་ལོགས་ལ་ག་རེ་ཟེར་ན། Das Signal warnt vor einem gefährlich། འདི་ལ་གཡང་ཅིག་ཡོད་རེད་སྟོན་གི་འདུག Das Signal warnt vor einer Steillage། རྡོ་འཛེག་གི་རེད་ལབ་གི་འདུག Das Signal warnt eine Steigung། ཡ་ལ་འཛེག་ཡ་དེ་འདྲ་ཅིག་སྟོན་གི་འདུག་ཟེར་བ། དེ་བྱེད་དུས་ག་ལ་ང་ཚོ་ག་རེ་ཞིག་ལྟ་ཡིན། འདི་གི་ག་རེ་སྟོན་གི་ཡོད་རེད་ཟེར་བ་ཡིན་ན། འདི་གི་སིག་ནལ་འདི་གི་འདི་ནི་མ་ལ་གཡང་ཡོད་རེད། དེ་འདྲ་ཅིག་སྟོན་གི་ཡོད་རེད་ཞུ་ཡོད་རེད་བ། ད་འདི་ནང་ལོགས་ལ་ག་རེ་ཟེར་ན། ད་ད་ལྟ་འདི་མོ་ཊ་འགྲོ་ས་རེད་འདུག་བ། འདི་འདུག་འདི་ནི་ཕར་ཡང་ཅིག་ཆགས་ཀྱི་འདུག་བ། ལམ་ཁ་གཉིས་ཆགས་འགྲོ་གི་འདུག་བ། ད་འདི་ནི་ལམ་ཁ་གཉིས་ཆགས་འགྲོ་གི་འདུག་བ། ལམ་ཁ་གཉིས་ཆགས་དེ་ལ། Auf der folgenden Strecke dürfen Lastwagen nicht überholen. འདི་འདྲའི་གི་ཤི་ཊེ་ཀེ་ལ་ལ་སི་ཝ་གན་གི་ཨ་ནི་ཨུ་བར་ཧོ་ལེན་བྱེད་ཆོག་མ་རེད། བཞག་ཆོག་མ་རེད། Lastwagen muss linke Fahrstreifen benutzen. ལ་སི་ཝ་གན་གི་ངེས་པར་དུ་ལག་པ་གཡོན་མ་དེ་བེད་སྤྱོད་གཏོང་དགོས་རེད། Nur die langsam fahrende Fahrzeuge dürfen die rechte Fahrstreifen benutzen. ག་ལེ་བཏང་མཁན་འདི་ལག་པ་གཡོན་པ་ལ་བེད་སྤྱོད་བཏང་ཆོག་གི་རེད་ཟེར་བ། འདི་ནང་ལོགས་ལ་ག་རེ་ཟེར་ན། འདི་གི་ག་རེ་སྟོན་གི་ཡོད་རེད་ཟེར་ན། Auf der folgenden Strecke dürfen Lastwagen nicht überholen. འདི་འདྲའི་གི་དེ་འདི་རེད་འདུག་ད། དྲི་བ་འདི་རེད་ཤག་རེད་བ། དམར་པོ་ཅིག་བཞག་འདུག་བ། དེ་ཡག་པོ་ལྟ་འོ་དེ་རེད་བ། ཡིག་ཚད་བཏང་དུས་ག་ལ་འདི་ལ་འདི་བྲིས་འདུག་བ། དེ་ལ་སི་ཝ་གན་གི་ཨུ་བར་ཧོ་ལེན་བྱེད་ཆོག་མེད་ལ་བྲིས་འདུག་བ། འོ་འདི་ལྟ་དེ་གི་བ་དེ་རེད་བ། འདི་བྱེད་དུས་ག་ལ་ལན་ཏག་ཏག་འདི་འདི་གི་ཨུ་བར་ཧོ་ལེན་བྱེད་ཆོག་མེད་ཟེར་བ། ད་འདི་ནང་ཞིག་གི་ད་ད་ལྟ་འདི་ནང་འདི་རེད་ཤག་ཡང་ད་ཡང་ད་གིན་གཅིག་པ་ཅན་འདི་སླེབས་སོང་། Diese Ausstellplatz darf ich zum Telefonieren benutzen. ཁ་པར་བཏང་ཡ་ལ་བེད་སྤྱོད་བཏང་ཆོག་གི་རེད། Hier darf ich nur Notfall anhalten. ང་འདི་ལ་ཛ་དྲག་ག་ལ་གཅིག་པོ་དེ་བཀག་ཆོག་གི་རེད། Wenn ich im Tunnel anhalten, muss ich den Motor abstellen. གལ་སྲིད་ཊ་ནལ་བསྡད་པ་ཡིན་ན་མོ་ཊ་དེ་མར་བསད་དགོས་རེད། རེད་བ། དེ་ད་གལ་སྲིད་ཊ་ནལ་བསྡད་པ་ཡིན་ན་མོ་ཊ་དེ་མར་བསད་དགོས་རེད་བ། དེ་ནང་བཞིན་གྱི་རྣམ་པ་ཚོ་གཟབ་གཟབ་ག་རེ་བྱེད་དགོས་ཟེར་ན། འདི་གི་འདི་འདྲའི་འདྲ་བོ་གི་དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་འདུག་པར་གཅིག་པ་གཅིག་རྐྱང་ཅིག་རེད་བ། འོ་འདི་གཟབ་གཟབ་གནང་རོགས་གནང་ཞུ་རེད་བ། དེ་ནང་བཞིན་གྱི་འདི་ནང་ལོགས་ལ་བཀག་ཡ་ལ་nur, also ich darf, also hier darf ich nur Notfall anhalten. ཛ་དྲག་ག་ལ་གཅིག་པོ་མ་གཏོགས་བཀག་ཆོག་གི་མ་རེད་ཞུ་རེད་བ། འོ་འདི་བྱེད་དུས་ག་ལ་དེ་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡིན། འདི་བྱེད་རེད་བ། འདི་གི་རྗེས་ལ་ད་ད་ལྟ་འདི་ཡང་ཊ་ནལ་ན་རེད་འདུག་བ། འདི་ཊ་ནལ་ན་རེད་ཤག Beim Stau muss ich die Tunnel rückwärts fahren. གལ་སྲིད་སྟའུ་མང་པོ་ཡོད་པ་ཡིན་ན། སྟའུ་ལབ་ན་མོ་ཊ་མང་པོ་ཅིག་འཚང་ཁ་བརྒྱབ་བསྡད་ཡོད་ན་མོ་ཊ་དེ་རྒྱབ་བཤུད་རྒྱག་དགོས་རེད། རེད་བ། Beide, also bei Stau darf ich die Tunnel wenden und zurückfahren. ཊུ་ནེལ་ནང་ལོགས་ནས་གལ་སྲིད་སྟའུ་མང་པོ་ཡོད་ན་དེ་ལ་བཀག་ཨ་ནི་ཚུར་སྐོར་ར་རྒྱག་རང་འཇགས་ཚུར་སླེབས་ཆོག་གི་རེད། རེད་བ། Das Wenden im Tunnel verboten. ཊུ་ནེལ་ནང་ལོགས་ནས་རྒྱབ་བཤིག་རྒྱག་ཡ་དང་ཊུ་ནེལ་ནང་ལོགས་ནས་སྐོར་ར་རྒྱག་ཡ་དེ་ཆོག་གི་མ་རེད་ཟེར་བ། བྱེད་དུས་ག་ལ་ལན་ད་ལྟ་དེ་ཊུ་ནེལ་ནང་ལོགས་ལ་ཝེན་ཌེ་བྱེད་ཆོག་གི་མ་རེད་རེད་བ། ཝེན་ཌེ་ལབ་ན་ཡུ་ཊརན་བྱེད་ཆོག་གི་མ་རེད་ཞུ་རེད་བ། Welche Fahrzeug muss zurückfahren? ཕ་ཚོག་གང་དེ་ཡོད་ར་རྒྱབ་བཤིག་རྒྱག་དགོས་རེད། Lastwagen ཡང་མིན་ན་die Personenwagen ཡང་མིན་ན་Personen, die, also das Fahrzeug hat sich näher als Ausweichen befindet ཟེར། Ausweichenstelle befindet དེ་ག་རེ་ལ་དེ་ག་ལ་ད་ད་དེ་ག་ནས་དེ་བྱེད་ཀྱི་རེད། དེ་བྱེད་དུས་ག་ལ་དེ་གཉིས་ལབ་ན་ཤེས་རེད། Personenwagen དེ་ཡར་འགྲོ་མཁན་དེ་མར་རྒྱབ་བཤིག་རྒྱག་དགོས་རེད་རེད་བ། གང་དེ་རྒྱབ་རྒྱག་ཡ་མ་རེད་རེད་བ། ཨོ་ཀེ། Im Tunnel fahre ich mit. གལ་སྲིད་ཊུ་ནེལ་ནང་དེ་ལ་ཊུ་ནེལ་གྱི་རྟགས་བསྟན་གྱི་འདུག་བ། ཊུ་ནེལ་ནང་ལོགས་ལ་འགྲོ་དུས་ག་ལ། Tagesfahrlicht ཉི་མ་ག་ཅིག་གློག་དེ་སྤར་འགྲོ་གི་ཡིན། Abblendlicht སྤར་གི་ཡིན། Standlicht སྤར་གི་ཡིན་རེད་བ། Standlicht ནམ་རྒྱུན་གློག་དེ་སྤར་ལ་བ་རེད་བ། དེ་ནང་Abblendlicht ལབ་དུས་ག་ལ་ཨ་ནི་གློག་དེ་ནམ་རྒྱུན་འོད་མཚན་ལ་འགྲོ་བྱེད་རེད་བ། ད་སྤྱིར་བཏང་གི་ད་ལྟ་འདི་རེད། འདི་དྲི་བ་འདི་ཏོག་ཙམ་འཇོག་ཚར་གི་འདུག་རེད་བ། ག་རེ་ཟེར་ན། སུད་སི་ནང་ཉིན་གུང་ཡིན་ནའི་རེད། Abblendlicht ནང་འདི་ང་འགྲོ་དགོས་ད་འདི་ནམ་རྒྱུན་གློག་སྤར་འགྲོ་དགོས་པ་ད་རང་རེད་བ། Was gilt für die Wahl des Fahrstreifen auf der Autobahn ཅེས་ར། Was gilt für die Wahl des Fahrstreifen auf der Autobahn? ད་འདི་ནང་ལོགས་ལ་ག་རེ་ཟེར་གྱི་འདུག་ཟེར་ན། Was gilt དེ་ལ་ག་རེ་ཟེར་གྱི་རེད། Für die Wahl des Fahrstreifen auf der Autobahn. ཨོ་ཊོ་བཱན་ལ་ག་རེ་ཟེར་གྱི་འདུག་ད་འདི། Streifen དང་པོ། Fahrstreifen དང་པོ་ཅིག་རེད་བ། གཉིས་པ་གསུམ་པ་ཅིག་རེད་བ། Alle Fahrzeuge müssen sie grundsätzlich außer der Fahrstreifen rechts benutzen. ཚང་མ་གི་ལག་པ་གཡས་པ་དེ་བེད་སྤྱོད་གཏང་དགོས་ཀྱི་རེད། སྤྱིར་བཏང་བྱས་ནས་ར། Nur Fahrzeuge mit einer höchsten Geschwindigkeit müssen sie grundsätzlich außer Streifen rechts benutzen ར། གལ་སྲིད་མོ་ཊ་གཅིག་ལ་ཨ་ནི་མོ་ཊ་80 འདི་ཨ་ནི་སྤྱིར་བཏང་བྱས་ན་ཨ་ནི་ལག་པ་གཡས་པ་དེ་བེད་སྤྱོད་གཏང་དགོས་རེད། Man kann auch Fahrstreifen je nach Verkehrsaufkommen frei wählen. མོ་ཊ་མང་ཉུང་ལ་ལྟ་ནས་སོ་སོ་བདམས་ཆོག་གི་རེད། དེ་བྱེད་དུས་ག་སྤྱིར་བཏང་བྱས་ན་ཞེ་དྲག་མོ་ཊ་ཚང་མ་གི་ལག་པ་གཡས་པ་དེ་བེད་སྤྱོད་གཏང་འགྲོ་དགོས་རེད་བ། གཡོན་མ་དེ་ག་རེ་རེད་ཟེར་ན་ཨོ་ཝར་ཊེག་བྱེད་གཅིག་པོ་ཆེད་དུ་རེད་ཞུ་ཡོད་རེད་བ། ད་ལྟ་འདི་ད་འདི་ངས་གཅིག་པ་རེད། Vor eine Gefahr ལས་ཅི་ར་ཨ་ནི་Seitenwind རླུང་བུ་རྒྱག་ཅིག་ཨ་ནི་མར་གཡང་ཅིག་ཨ་ནི་ཡར་ལ་འཛེག་ཅིག་འདི་ད་ར་རེད། འདི་ངས་ལབ་ན་ཤེས་རེད། འདི་ད་རེད། འདི་རེད་འདུག་བ། ཨོ་ཀེ། ཡ་རང་འཇགས་གཅིག་པ་འགྲོ་ལས་ག་རེ་འདི། ཨོ་ཀེ། པར་གཅིག་པ་ཅིག་རེད་འདུག་བ། དེ་ལ་Lastwagen verboten འདུག་དེ་ལ་Lastwagen ད་ཡིན་དྲི་བ་ན་ག་རེ་འདུག་ད་ཨེ་ནོ་ལ། Auf der folgenden Strecken dürfen Lastwagen nicht überholen. ཡ་གཅིག་པ་ཅིག་ལས་སམ་ད་གི་འདི་ལས་སམ། Lastwagen muss links Fahrstreifen, also die Lastwagen überholen བྱེད་ཆོག་མ་རེད་ཟེར་བ། Lastwagen muss links Fahrstreifen benutzen. Lastwagen གི་ལག་པ་གཡོན་མ་དེ་བེད་སྤྱོད་གཏང་དགོས་ཀྱི་རེད། Alle Fahrzeuge haben hier grundsätzlich rechts Fahrstreifen. འདི་ནང་ལོགས་ལ་ཚང་མ་གི་ལག་པ་གཡོན་པ་དེ་བེད་སྤྱོད་གཏང་དགོས་ཀྱི་རེད། ལན་ཏག་ཏག་དེ་ག་རེ་ཟེར་ན་Lastwagen དེ་überholen བྱེད་ཆོག་མེད་ལ་འདུག་བ། དེ་ལ་ཡ་དེ་ད་ར་འདུག་བ། དེ་ནང་བཞིན་གྱི་སྤྱིར་བཏང་གི་མི་ཚང་མ་གི་ལག་པ་གཡོན་པ་དེ་བེད་སྤྱོད་གཏང་དགོས་ཀྱི་རེད་ཟེར་བ། དེ་གཉིས་དེ་བྱས་ན་ཡང་དེ་གཅིག་པ་ཅན་ལས་ཟེར། Im Tunnel muss ich den Motor immer laufen lassen, wenn ich auf die einen Ausstellplatz. གལ་སྲིད་ཊུ་ནེལ་ནང་ལ་བསྡད་དུས་ག་ལ་ངས་ངེས་པར་དུ་མོ་ཊ་གི་མེ་དེ་སྤར་ནས་བསྡད་དགོས་ཀྱི་རེད་ར། Hier darf ich nur Notfall anhalten. ར། ཛ་དྲག་ག་ལ་གཅིག་པོ་བཀག་ཆོག་གི་རེད། Wenn ich Tunnel anhalten, muss ich Motor abstellen རེད་བ། དེ་ད་ད་ར་རང་གི་འདྲ་བོ་རེད་ཤག་དེ་ལན་གཅིག་པ་ཅིག་རེད་ཤག་གསུང་གི་རེད་བ། ཨོ་ཀེ། Auf dieser Autobahn, also Geräten sind ein Stau. Wo ordnen Sie sich ein? རེད་བ། འདི་ནང་ལོགས་ལ་ད་འདི་ནང་ལོགས་ལ་འཚང་ཁ་འདུག་དེ་ལ་འཚང་ཁ་འདུག་དེ་ལ་འཚང་ཁ་འདུག་ག་འདྲ་བྱེད་ཀྱི་ཡིན། Links im mittleren Fahrstreifen. ལག་པ་གཡོན་མ་གི་དཀྱིལ་མ་དེ་ལ་བསྡད་ཀྱི་ཡིན། Rechts im mittleren Fahrstreifen. ལག་པ་གཡོན་པ་གི་དཀྱིལ་མ་དེ་ལ་བསྡད་ཀྱི་ཡིན། In der mittleren Fahrstreifen གི་དཀྱིལ་མ་དེ་ལ་ད་རང་བསྡད་ཀྱི་ཡིན་ཟེར་བ། ད་འདི་ལས་ད་ག་ས་ག་དུས་ཡིན་ནར་ད་ལོ། ལག་པ་གཡོན་པ་ལ་ཕར་འགྲོ་དགོས་རེད། ཡང་མིན་ན་དེ་ལག་པ་གཡོན་པ་ལ་འགྲོ་དགོས་རེད། ལག་པ་གཡོན་པ་ལ་འགྲོ་དུས་ག་ལ་དེ་རྒྱབ་ལོགས་ཀྱི་མོ་ཊ་ག་རེ་སླེབས་ཀྱི་ལྟ་དགོས་རེད་བ། ཨོ་ཀེ། Auf diesem Signal muss ich Abblendlicht einschalten. ད་དེ་ལ་ཊུ་ནེལ་སླེབས་ཀྱི་འདུག་བ། ད་ད་གིན་དེ་གཅིག་པ་གཅིག་པ་འདྲ་བོ་རེད་ཤག་ད་ལྟ་དེ། Also nach der 600 muss ich Abblende einschalten. དེ་600དེ་ཇི་ལྟ་བ་ནི་མི་ཊར་600གི་རྗེས་ལ་གློག་དེ་སྤར་དགོས་ཀྱི་རེད། Bei diesem Signal muss ich Fernlicht einschalten. རེད་བ། མི་ཊར་600གི་རྗེས་ལ་དེ་རེད་བ། ཡིན་ནའི་diese Signal muss ich die Abblendlicht einschalten. Abblendlicht schalten ནི་དམིགས་བསལ་གལ་ཆེ་མི་འདུག་བ། ཡིན་ནའི་ ཏུ་ལུ་ནང་ལ་ལོ་ཨབ་ལེན་འདི་ལ་པ་གི་གོ་རེད། ཡིན་ན་འདི་སིག་ནལ་འདི་འདི་ཡང་དྲི་བ་ལན་རྒྱག་ཡ་ལྟ་བར་ད། ག་རེ་ཟེར་ན་འདི་ནང་ལ་བྲིས་ཏེ་འདི་གི་སིག་ནལ་འདི་གི་རྟགས་སྟོན་གོ་རེད། སིག་ནལ་འདི་ལ་འདི་ལོ་པ་གོ་ལ་ནི་ག་བྲིས་མི་འདུག་བ། འོ་འདི་ཡིན་ཙང་ལན་དྲི་བ་དེ་འདི་བ་དེ་རེད་ཞུ་ཡ་རེད་བ། Wer hat Einfahrt auf der Autobahn Vortritt? སུ་ལ་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད། རེད་བ། Das Fahrzeug auf der Beschleunigung hat Vortritt. དེ་ལ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། ཡོད་རེད། Der Vortritt ist nicht geregelt. དེ་ལ་སུ་སྔོན་ལ་འགྲོ་ཆོག་དེ་བསྡམས་ཡོད་མ་རེད། Das Fahrzeug auf der Beschleunigung hat keinen Vortritt. དེ་ལ་འགྲོ་ཆོག་ཡ་གི་ཐོབ་ཐང་ཡོད་མ་རེད་ཟེར་བ། དེ་བྱེད་དུས་ག་ལ་སྔོན་ལ་ཐོབ་ཐང་འདི་ལ་ཡོད་རེད། ཁོ་ཐོབ་ཐང་ཡོད་མ་རེད། ཁོ་ཕྱོགས་འདིར་སྟོན་དགོས་གོ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། Auf dieser Ausstellplatz རེད་བ། ད་ ich, also darf ich nur Notfall anhalten རེད་བ། ཛ་དྲག་ག་གཅིག་པོ་བཀག་ཆོག་གི་རེད། Darf ich mit, also Mobiltelefone anrufen, entgegenkommen? ད་མི་གཅིག་ཁ་པར་སླེབས་སོང་ན་ཁ་པར་ལེན་ལ་བཀག་ཆོག་གི་རེད། Darf hier übermütig und für eine kurze Pause anhalten? ང་དེ་ཉོབ་ནས་ནི་པའུ་ཟི་བྱེད་ལ་དེ་བེད་སྤྱོད་བཏང་ཆོག་གི་རེད། ལན་དྲི་བ་དེ་ད་རང་དེ་རེད་ཞུ་ཡིན། རེད་བ། Muss ich Autobahnrichtungsänderung an Überholen Anzeige werden? Autobahnrichtungsänderung ལ་དེ་ཨའོ་ཊོ་བཱན་ཡིན་ན་རེད། ད་ཕར་འགྲོ་གི་ཡིན་ན་རེད། ཚུར་འགྲོ་གི་ཡིན་ན་རེད། ཕར་འགྲོ་གི་ཡིན་ན་རེད། ལོ་དེ་སྤར་དགོས་ཀྱི་རེད་པས། ཝང་ག་ས་བི་ལིང་བྱེད་དགོས་ཀྱི་རེད། Nur wenn andere Fahrzeuge mit der Nachhol གལ་སྲིད་རྒྱབ་ལོགས་ཨ་ནི་མར་ཅིག་རེད། Muss ich auf der Richtungsänderung überholen Anzeige རེད་ཤག་གལ་སྲིད་རྒྱབ་ལོགས་ལ་མོ་ཊ་ཡོད་ན་གཅིག་པུ་རེད། Nur nach 10 གཅིག་པུ་རེད། Ja, in jedem Fall ཡིན་དང་ཡིན་ཟེར་བ་ག་དུས་ན་འདི་ད་དེ་སྤེལ་དགོས་རེད། Welche Geschwindigkeit muss ich ein Motorfahrzeug wenigstens, also erreichen können und fahren dürfen, um eine Autobahn oder Autostraßen benutzen? ཨའོ་ཊོ་བཱན་འདི་ང་ཚོ་ད་སུད་སི་ལབ་ར། ཨའོ་ཊོ་སི་ཊ་ར་སེ་འདི་མང་ཆེ་Deutschland ལབ་ར། འདི་ལ་ག་ཚོད་དགོས་ཀྱི་རེད། 70 80 60 རེད་བ། འདི་བྱེད་དུས་ག་ལ་80་ཉུང་མཐའ་ལ་དགོས་པ་རེད། ཨའོ་ཊོ་བཱན་འགྲོ་ཡ་ལ་རེད་བ། 60་དང་70་ན་ཨའོ་ཊོ་བཱན་འགྲོ་ཆོག་གི་མ་རེད་ཞུ་ཡ་རེད་བ། Welche Licht eine gute Beleuchtung in den Signaltunnel einzuschalten? ད་ཊ་ནལ་ནང་ལོགས་ལ་ཨ་ནི་གློག་ག་གི་འདི་ཡག་གི་རེད་ཟེར་བ་ཡ་ལ་རེད་བ། Das Abblendlicht, Fernlicht, es keine Licht nötig གློག་དགོས་མ་རེད་ཟེར་བ། Abblendlicht འདི་དགོས་པ་ནམ་རྒྱུན་ད་ལ་ཡ་འདི་ད་ལྟ་འདི་རེད་བ། ཨོ་ཁེ། Wie verhalten sich diese Situation? འདི་འདྲའི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས་འདི་ད། ཀོ་སི་ག་ཅིག་འདི་ལྟ་འདི་ད། Ich fahre besonders stark rechts ལག་པ་གཡོན་པ་ལ་ཕར་འགྲོ་གི་ཡིན་ཟེར་ཀོ་སི་ཡིན་དགོས་ལབ་ར། Beim schwierigen Kreuzen beachte ich Zeichen der Weisung der führenden Fahrzeuge, also Linienverkehr ist. Ich muss hier halb Sichtweit anhalten können. ཨ་ནི་དཔེ་ཆ་བཞག་ན་halb Sicht ལབ་ན་འདི་ཕྱེད་ཀ་རེད་བ་དེ། འདི་གང་ཟག་རེད་བ། འདི་བར་དུ་མཐོང་གི་འདུག་བ། དེ་ལ་བཀག་ཐུབ་ཡ་གི་ཐབས་ཤེས་བཏང་གི་ཡིན་ཟེར་བ། དེ་བྱེད་དུས་ག་ལ་དེ་འདྲའི་གི་schwierige Kreuz ལ་ཨ་ནི་གཟབ་གཟབ་བྱེད་ཀྱི་ཡིན། དམིགས་བསལ་གྱི་དེ་ལ་རྟགས་རྒྱག་འདུག་བ། ཀོ་སི་ནས་སླེབས་ཀྱི་བྱེད་དུས་འདི་ང་ལ་རྟགས་བཏགས་ནས་འགྲོ་གི་ཡིན་ཟེར་བ། གཟབ་གཟབ་བྱས་ནས། འདི་ནང་བཞིན་གྱི་སོ་སོ་གི་ལམ་ཁ་ཕྱེད་ཀ་ལ་བཀག་ཐུབ་དགོས་པ་རེད་བ། གལ་སྲིད་མོ་ཊ་ཡར་མར་མར་སླེབས་མཁན་དེ་ཡོད་པ་ཡིན་ན། In welcher Geschwindigkeit Motorfahrzeug wenigstens erreichen können dürfen eine Autobahn oder འདི་གཅིག་པ་ཅན་རེད་ཤག་ད་ལྟ་འདི་དྲི་བ་འདི་རེད། 80་རེད་བ། ད་ལྟ་གཅིག་པ་ཅན་རེད། ད་སྐོར་ར་རྒྱག་མཁན་དེ། Wie verhalten Sie sich vor der Einfahrt Tunnel? ཊ་ནལ་ལ་ག་རེ་བྱེད་ཀྱི་ཡིན་པས། Ich schalte Fernlicht གློག་ཐག་རིང་པོ་དེ་སྤར་གྱི་ཡིན། Ich schalte Abblendlicht und nehme ich sofort Sonnenbrille ab. ཉི་མ་ག་ཅིག་གི་མིག་ཤེལ་དེ་མར་ཕུད་ཀྱི་ཡིན། Ich muss sofort sehr stark verlangsamen ག་ལེར་བཏང་དགོས་རེད་ཟེར་བ། ད་དེ་རེད་ད་དེ། གློག་དེ་སྤར་དགོས་རེད། འདི་ནང་བཞིན་གྱི་ཨ་ནི་ཉི་མ་གི་གོན་ཡག་གི་མིག་ཤེལ་གོན་ཡག་ནི་མར་ཕུད་དགོས་རེད་བ། བྱས་མ་གཏོགས་ཁོ་དེ་དཀའ་ངལ་ཆེ་གི་རེད་བ། Welche ist die korrekte, also Zeichnungsgebung bei Überholung auf der Autobahn? Aber welche ist die korrekte Zeichnungsgebung Überholen auf der Autobahn? ཨའོ་ཊོ་བཱན་ལ་überholen བྱེད་ཀྱི་རེད་ད་དེ་རེད། Blinker links beim Außen, also ausschwenken und Blinker rechts und wieder einbiegen བྱེད་རེད་བ། Blinken གློག་སྤར་རེད་བ། Links ལག་པ་གཡོན་མ་ལ་གློག་སྤར་དགོས་རེད། བླིག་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 སྤར་དགོས་རེད། ལག་པ་གཡོན་མ་ལ་blink བྱེད་དགོས་རེད། Ausschwenken, außer ཨ་ནི་ཕར་འགྲོ་ཡ་ལ་རེད་བ། ཨ་ནི་blink འདི་blink བྱས་ནས་ཕར་འགྲོ་དགོས་རེད་རེད་བ། ཕར་འགྲོ་ཚར་ཡི་རྗེས་ལ་འདི་རྗེས་ལ་ཚུར་ཡང་བསྐྱར་blink བྱས། ཨ་ནི་ཡང་བསྐྱར་ཚུར་སླེབས་དགོས་རེད། Wieder einbiegen. Blinker links während ganz überholen. ཨ་ནི་blink ལག་པ་གཡོན་མ་འདི་ལ་ཨ་ནི་blink བྱེད་དགོས་རེད། ཨ་ནི་ཕར་འགྲོ་དུས་འདི་ག་ལ་རེད་བ། དེ་བྱེད་དུས་ག་ལ་ད་ག་རང་རེད་ར། འདི་བི་ལིང་ཅིག་ཕར་འགྲོ་ཡང་རེགས་བི་ལིང་ཅིག་ཚུར་སླེབས་དགོས་རེད། དེ་ལ་ཏུ་ནོར་ཆུང་ཆུང་ཅིག་འདུག་བ། Ich muss das abblinkende Licht ausschalten. གློག་དེ་ཡར་སྤར་དགོས་རེད། In einem gut beleuchteten Tunnel braucht keine. གལ་སྲིད་ཏུ་ནལ་ནང་ལོགས་ལ་གློག་ཡག་པོ་ཡོད་ན་ཡིན་གཅིག་མིན་གཅིག་སྤར་དགོས་མ་རེད། In diesem Tunnel genug Standlicht. གློག་འདང་གི་འདུག་ཡིན་ན་གློག་དེ་སྤར་དགོས་རེད། དེ་ལན་ད་ལྟ། Ich muss rechts Fahrstreifen fahren. ལག་པ་གཡོན་པ་ལ་འགྲོ་དགོས་རེད་ཟེར་བ། Also wenn kein Fahrzeug nachfolgt, darf ich diese jedenfalls Straße. གལ་སྲིད་རྒྱབ་ལོགས་ལ་མོ་ཊ་མེད་པ་ཡིན་ན་ང་ལག་པ་གཡོན་པ་ལ་བསྡད་ཆོག་གི་རེད། Wenn ich die erlaubte Höchstgeschwindigkeit fahren, darf ich auf diese Streifen bleiben. གལ་སྲིད་དེ་ན་80་བཏང་ནས་འགྲོ་དགོས་ཀྱི་ཡོད་ན་80་རང་བཏང་ནས་བསྡད་ཡིན་ན་ང་འདི་ལ་བསྡད་ཆོག་གི་རེད་ཟེར་བ། དེ་ད་ག་རང་རེད་བ། Ich muss den rechts Fahrstreifen. ལག་པ་གཡོན་པ་དེ་བེད་སྤྱོད་བཏང་དགོས་པ་དེ་གལ་ཆེན་པོ་ཆགས་བསྡད་པ་རེད་ཞུ་ཡས། Was gilt འདི་འདྲའི་གི་གནས་སྟངས་ལ་ག་རེ་བྱེད་ཀྱི་འདུག་ཟེར་བ། Ich habe keine Vortritt. སོ་སོ་Beschleunigung ནས་ཕར་འཛུལ་གྱི་འདུག་བ། འདི་ལ་ཨའུ་ཏོ་བཱན་རེད་འདུག་བ། ང་ལ་ཡར་འཛུལ་ཡག་གི་ཐོབ་ཐང་ཡོད་མ་རེད། Ich darf am Lastwagen rechts vorbeifahren und Autobahn einzufahren. Lastwagen གི་མདུན་འགྲོ་ནས་རྒྱབ་ནང་ལ་ཡར་འཛུལ་ཆོག་གི་རེད། Lastwagen muss auf die linke Spur wechseln und Platz zu machen. Lastwagen དེ་ལག་པ་གཡོན་མ་ཕྱོགས་ལ་ཕར་འགྲོ་ནས་ང་ལ་ས་ཆ་བཟོ་དགོས་རེད་ཟེར་བ། འོ་འདི་རེད། འདི་བྱེད་དུས་ག་ལ་ང་ལ་སོ་སོ་འགྲོ་ཐོབ་ཐང་ཡོད་མ་རེད། ཨ་ནི་འདི་ན་ཤིང་གི་Lastwagen ཡོད་གི་ཡོད་གི་ལབ་སོ་མདུན་འགྲོ་ནས་ཕར་འཛུལ་ན་འགྲིག་པ་རེད་ཞུ་ཡོད་པ། Wann darf in einer Einbahnstraße rückwärts gefahren werden? Einbahnstraße རེད་དོ། དེ་one way རེད་དོ། One way ལ་རྒྱབ་བཤུད་རྒྱག་ཆོག་གི་རེད། དང་པོ་དེ་ལ་nie། Wenn ich andere Verkehrsmittel nicht behindere. གལ་སྲིད་མོ་ཊ་གཞན་པ་ལ་སྐྱོན་མ་བརྒྱབ་ན་དེ་བྱེད་ཆོག་གི་རེད། Zum Parkieren. མོ་ཊ་རྒྱབ་བཤུད་རྒྱག་ནས་པར་ཀི་རིང་བྱས་ལ་མོ་ཊ་དེ་ལ་ནས་ར། དེ་ལ་པར་ཀི་བྱས་ལ་ནི་འདི་ཅིག་རྒྱབ་བཤུད་རྒྱག་ཆོག་གི་རེད་ཟེར་བ། རེད། པར་ཀི་རིང་བྱས་ལ་རྒྱབ་བཤུད་རྒྱག་ཆོག་གི་རེད། གཞན་མོ་ཊ་རྒྱབ་བཤུད་རྒྱག་ཆོག་གི་མ་རེད་ཞུ་ཡོད་པ། Wie verhalten Sie sich? འདི་འདྲ་ལན་ད་གང་ཅི། Wenn Sie eine Tunnel auf die Streckenkolonne anschließen. གལ་སྲིད་ཏུ་ནལ་ནང་མང་པོ་བསྡད་སོང་ཁྱོད་ར་ག་རེ་བྱེད་ཀྱི་ཡིན་ལས། Nach dem Aufschließen stelle ich Motor ab. མོ་ཊ་གི་མེ་དེ་མར་བསད་ཀྱི་ཡིན་ཟེར་བ། Als hinter dem Fahrzeug schalte ich sofort Warnblinker. ཨ་ནི་གློག་དེ་ཛ་དྲག་གི་གློག་སྤར་ཡ་ཅིག་དང་གློག་ཚང་མ་སྤར་ཡ་ཅིག་འདི་གློག་དེ་སྤར་གྱི་ཡིན། Im beleuchteten Tunnel schalte ich Licht aus. ཏུ་ནལ་ནང་གློག་ཡོད་ན་འདི་ངས་གློག་དེ་མར་བསད་ཀྱི་ཡིན་ཟེར་བ། ད་འདི་ལན་དེ་ད་ག་རེ་རེད་ཟེར། Nach dem Tunnel anschließen stelle ich Motor ab. ག་ནས་མ་ད་ཏུ་ནལ་ནང་སླེབས་ཚར་ཤུགས་ལ་བསྡད་དགོས་ཚར་ཤུགས་ལ་མོ་ཊ་གི་མེ་དེ་བསད་དགོས་རེད་ཞུ་ཡོད་རེད་བ། འདི་ན་ཤེས་ཀྱི། ཨ་ནི་ཝརན་བི་ལིང་འདི་གློག་ཚང་མ་སྤར་ཡ་ཅིག་དང་འདི་སྤར་དགོས་པ་དེ། རྒྱབ་ལོགས་ཁ་དེ་དེ་གཟབ་གཟབ་ཞིག་མ་གཏོགས་ཅིག་འདུག་ད་ལ་ཅིག་རོ་འདི་ཆགས་བསྡད་ཀྱི་འདུག་ལགས་སོ། ད་དེ་རིང་གི་ཨ་ནི་ཕ་ཀེ་སི་ཐེ་ཨོ་རི་ཨ་ནི་ལེ་ཚན་བཞི་པ་དེ་རྫོགས་སོང་ཞུ་བའི་དྲི་བ་46་འདུག 46་རང་རྫོགས་སོང་། ཨ་ནི་འདི་རྣམ་པ་ཚོ་ཡག་པོ་ཅིག་སྦྱང་རོགས་གནང་ཞུ་ཡ་ཡིན།